ཞེ་ན་ན། This go lucky. ཨའི་ཨའི་ཨའི་ཏྲ་ཏྲ། སྐྲ་དེ་ད་གར་ཤི། སྐྲ་ཡི་ཤི། སྐྲ་མྱང་བཞག་ལེ། ད་ལྟ་མགྱོགས་མགྱོགས་བརྙན་ཐུང་འགོ་ཚུགས་ཟིན་ད་ག་བཟོས་ཡིན་ད། དེ་པ་ར་ལ་ཡ་བརྙན་ཐུང་བཅུག་ཡོད་ར། ཁ་ལ་ང་ཚོ་ཁྲོམ་ས་དཀྱིལ་མ་ལ་གཞས་གློད་ཡོད། ཉི་མ་གཉིས་ཀ་གཞས་གློད་ཡོད་ར་ཡ། མ་གློད་ནི་ལས་ཡོད་མ་ར། གཞས་འདི་ཀོ་པི་རའིཊ་རག་ཡོད་དོ། བརྙན་ཐུང་བཟོ་ཡ་རག་གི་མི་འདུག་རྒྱུ་མཚན་གཅིག་འདི་རེད། ཁ་སང་པ་ར་ནས་ཆད་ས། ཨ་ནི་གཅིག་འདི་རེད་ད། ད་ཡོང་ད་དེ་ལ་ཡོད་མ་རེད། ཉི་མ་ཁ་ཤས་ཤིག་ག་ར་ད་ཡག་མ་ཚང་མ་ངས་འགན་འཁྱེར་དགོས་ར་ཡ། ཨ་ནི་བྲེལ་བ་ཆེ་ཡ་ཇོ། སེམས་པ་ནང་གཅིག་ཡོ། ད་འདི་རེད་ཤག་གཟུགས་པོ་རྒྱུ་ནི་ལས་ཀ་མེད་ནའི་སེམས་པ་ནང་ལ་ད་ག་རེ་ཡིན་ནའི་གྲ་སྒྲིག་བྱེད་དགོས་ར། ད་ག་རེ་བྱེད་དགོས་འདུག་འོ་འདི་བྱེད་ནི་ར། བྲེལ་བ་ཆགས་སོང་། ད་ལྟ་ཆུ་ཚོད་5་དང་ཕྱེད་ཀ་རེད་ཤག 5་དང་ཕྱེད་ཀ་རེད་མཐོང་ད། ཁ་བུ་ལོན་སྟོན་ད་5་དང་ཕྱེད་ཀ་རེད་ཤག་ཨ་ནི་འབྲི་གུང་ཁ་ལག་ཟ་དེ་ཡོད། ཨ་ནི་སི་ཛན་ལངས་ཡོད་མ་རེད་ད། ད་གང་ཤི། ཨེ་འདྲ་རུ་ཆ་ཡ་ཇོ། གཟའ་ཉི་མ་རེད། ཕ་ཡི་གཞས་འདི་གློད་ལམ་སང་ངས་བརྙན་ཐུང་འགོ་བཙུགས་བཞིན་པ། ད་ཡོད་ཅ་ལག་ཡོང་སྟབས་ཚིག་ལས་ལྷག་དུས་དང་ཁ་ལག་ཟ་ས་མི་འདུག་ཁོང་ཚང་མ་ཟ་ས་བཟོས་ད་ཅི་ངས་ཟ་ལེན་པ། འདི། ཅ་ལག་ཚང་མ་ཨེ་འདྲ་བཀྲམ་བྱས་ཏེ། དེ། ད་གཞི་ནས་རེད་ད། ད་ཟང་ཀ་སེང་གེ། ཅ་ལག་ཡར་སྐྱེལ་རྒྱུ་ཡིན། ཁ་ལག་ཟ་དེ་ཡོད། ཡུམ་ཁ་ལག་ཟ་དེ་ཡོད། གྲོད་ཁོག་ལྟོགས་སོང་ང་ཡ། སོ་སོ་སེམས་པ་ནེམ་ར། འགྲིག་འགྲོ་གི་རེད་ལ་ནི། གཙང་མ་བཟོས་བཟོས་བྱེད་ཡ། ངས་ཁ་ལག་ཟ་རྒྱུ། ཉུང་ཁ་ལག་ཆུ་ཚོད་5་དང་ཕྱེད་ཀ་ཟ་ར་དེ་ནི་ཅོ་ཅོ་ལས་ཅོ། ཨོ་དབྱངས་སྒྲོན་སི་ཛན་ལངས་ཤག་ལས་ཅོ། སི་ཛན་ལངས་ཡོད་མ་རེད་ད། སྔོ་དྲོ་ཡག་ལེར་ད། ཚོང་། ད་ད་རིང་དུ་ཡིན་ན་ཨོ་སུ་སུ་ཡ། དུ་ཅ་རང་མི་འདུག་ད་ཡང་མི་མིས། ང་གཅིག་པུར་ད་ཁྲོམ་ས་ལ། ཨ་མ་ལགས་ཁྲོམ་ས་གཞན་པ་ལ་ཡོད་རེད། हाँ जी। जेंट्स, लेडीज, बच्चे का सब मिल जाएगा। Sweater, jacket, blazer, track suit. क्या दिखाऊं सर, मैडम के लिए? चक्कर लगा लेती हूँ, देख लेती हूँ एक बार। लेना नहीं, देखना है आज। ना, ना, फिर देख लीजिए ना, सब कुछ मिलेगा। འོ་དེ་ཁྲོམ་ས་དང་པོ་ཡིན་ན་ཡ་ད་ཡག་པོ་ཡོད་རེད། སྡུག་ཅག་ཡོད་རེད། ད་མ་རྩ་ནས་ད་ཚོང་ལས་དེ་ཙམ་ཙམ་ཡག་པོ་ཤོད་ཙམ་ཙམ་ཡག་པོ་བྱུང་མ་རེད། ཁྲོམ་ས་དང་པོ་ལ་ཡིན་ན་ག་རེ་འདུག་ན། མི་རེ་ཚོས་ཉོ་ཡས་གཅིག་གི་ཡང་ཡོད། ད་ཚང་མ་ཁྲོམ་ས་ག་བ་ཉོས་ནས་ཚ་གཅིག་པ་རག་གི་རེད་བསམ་ནས་ཡོད། དེ་ནི་ཉོས་བཞག་འདུག་ད་ད་དེ། ཨ་ནི་མ་ཉོ་མཁན་ཞིག་ཡིན་ན། ད་མ་ཉོ་མཁན་ལས་ཡོད་མ་རེད། ད་ཡིན་ནའི་ད་སྡུག་ག་ད་ག་ལ་གྱོང་ཆགས་ནས་ག་རེ་འདུག་ལབ་ན། དེ་ལས་ར་ཡ། अभी देख लेती हूँ ཁྲོམ་ས་སྐོར་ར་རྒྱག་ཡིན་ལབ་ནས་ཡོད། དང་པོ་དེ་བཏང་འདུག་དེ་འདྲའི་ལྟ་གི་ལྟ་གི་ལྟ་གི་ཁྲོམ་ས་དཀྱིལ་མ་དང་མཐའ་མ་དེ་འདྲ་མ་ཉོ་ནས་ཁྱེར་འགྲོ། ཀ་སི་ཊ་མར་ཞུ་འགྲོ་ཡོད་མ་རེད། འདི་ང་ཟང་ཀ་ཟིང་ངེར་ད་རང་ཡིན་ཞིག་བཞག་བཞག་ཡ། ཅིག་སེམ་པལ་ཡིད་དང་སྟོན་ཡིད་དང་ལོ་གཞན་པ་ད་སྟབས་ཅིག་ཡ་རེད་ཡ་ད་ཚང་མ། འདི་ཧུན་བཙོང་འདི་ཤ་ཆེ་ངའི་ཕོ་གསར་གཉིས། འདི་ང་གཅིག་པུ་རེད། ཕར་ལ་མི་བཞི་ཡོད་ཁྲོམ་ས། ཨ་འདི་གཅིག་ལ་ར་མི་གཉིས་གཉིས་དེ་ཡོད་རེད། དེ་གཉིས་ཡོད་རེད། དེ་ལ་ང་རང་གཅིག་པུ་རེད། इकलौती རེད་ལ། One in army, one in man, man of the match ལ་ཡོད། འོ་དེ་འདྲ་རེད། བརྙན་ཐུང་སྐར་མ་3་ཆགས་ཤག་ནི་ལ་ཀི་ལ་ཀི་དང་ཨི་ཏ་ཏ་ཨི་ཟི་ཀི་ལ་ཀི་ཡ། ད་རིང་ཁ་ལག་ལ་འདི་ཁོ་ལ་ག་ཟེ་ཏིས་བླུགས་སྤྲད་པ། ཨ་ནི་ཞོ་དང་འབྲས་གཉིས་ཀ་སྤྲད། རྟག་པར་འབྲས་དང་ཞོ་འདྲ་སྤྲད། འབྲས་དང་འོ་མ་སྤྲད་ད་ནི་ཟ་གི་མ་རེད་བསམ་གི་འདུག་ར། ངས་གཞན་ད་རིང་ག་ཟེ་ག་ཅིག་བླུགས་ན་ནི་གཟུགས་པོ་ལ་ཡག་པོ་ཡོད་ལེ་ར་དེ་ཚོ། ལ་ཀི། ད་ཡོང་ཡོད་མ་རེད། ཁོ་དེ་ཕྱི་ལོགས་ཡིན་དུས་གཞན་པ་ཙམ་ཡོང་ཙམ་ད་ལག་པ་དེ་ད་ལ་ཀི་ལ་ཀི། མི་འདི་རེད། ཨ་མ་ཞིམ་ན་ཁ་རེ་མིག་ཆེ་མི་འདུག་མི་ཁྲོམ་ས་ལ་དེ་མི་འདུག་ཡ། དེ་ཨ་ཕར་ལ་ཁྲོམ་ས་ཨ་ཅག་ཡང་ཁྲོམ་ས་ལ་མི་འདུག་ཨ། རྩ་ནས་སྟོན་འོང་ཡིན་ར་ཁྱོད་ཚོ་ལ། དེ། ག་ལེ་ག་ལེ་སྟོན་འོང་དེ། འདི་རེད་ད་ང་ཚོ་ཁྲོམ་ས། འདི་དེ་ཀ་སི་ཊ་མར་འདུག་ དེ་ག་ན་ངས་ཧན་ཇི་ལ་ས་དེ་བདེན་པ་ལས། ལ་ཀི་ལ་ནམ་རྒྱུན་ནི་ནང་ལ་ར། འབྲས་བཟོས་ལ་ང་ཚོ་མི་བདུན་བཟོས་ར་ཧ་ཡང་ཏི་ཆུང་ར་ར་འོ་དེ་ནི་ཁོ་ར་བཟོས་ནི་ཁི་ལས་ལ་ར་ནི་དང་པོ་ང་ཚོ་འབྲས་ཉུང་དྲགས་དང་འོ་ཅིན་ཁ་ཤས་ལ་ཁྲོམ་ས་ལ་ད་ཁོང་ཚོ་ཁ་ལག་བཟོས་འགྲོ་ཚར་གི་ར་ང་དང་ཨ་མ་ལྷག་གི་ར། ཨ་ཁྲོམ་ས་དེ་ཞིག་ལ་ད་ལྷོད་ལྷོད་བཞིན་སླེབས་དུས་ཙམ་པ་ལ་ལ་ཀི་ལ་འབྲས་བཙོན་ཁི་ལས་ཡོད་ཁ་ལ་ཉི་མ་ད་ཁོ་ར་ཞིག་འབྲས་སྒོར་མོ་20་20་ལ་ཉོ་བསྡད་ན་ར། ཅེས་ལ་གལ་མི་འདུག་ད་ཡང་གཅིག་ཡོ་ཕ་ཇོ་ད་ཡུ་ལ་གིལ་ད་དྲན་ཡིན་ར་ཉིན་ཤས་ཁ་ལ་དྲན་ཡིན་གཞན་པ་ད་ཀོང་པོ་རོ་ར་ཨ་ནི་ནང་ག་ཅིག་འདྲེ་གོ་ར་བཟོས་ནི་ཁྱེད་ལས་ན་ཉི་མ་སྒོར་མོ་20་20་དེ་ད་དེ་ལས་ད་ནི་ཕ་གི་ནང་ག་ཅིག་གོ་ར་བོ་རེ་ནི་བཟོས་ནི་ན་ལོ་རྒྱུ་ལ་སྒོར་མོ་20་དེ་ཕ་ང་ཚོ་ནང་གི་བོ་རེ་གོ་ར་ནང་ཚང་མ་ཡི་ཆེད་དུ་འདྲེ་ཉོ་ཡ་ར་ར། འོ་དེ་འདྲ་རེད། ལ་ཀི་ལ། ལ་ཀི་ལ། ཡ་ཧའི་ལ་ད་ཡ་ཞུ་གུ་དེ་ཧའི་ལ་ད། གནམ་གཤིས་ཡོད་གྲང་མོ་སླེབས་མི་འདུག་ད་ལ་ཁ་སང་ཉོས་ཚིག་ན་ཡང་གྲང་མོ་རུ་ད་ཁོ་ཡོད་ད་ཙི་གེ་རུ་ཡང་། རེད་ད་ཨོ་སུ་ཡང་ཕུ་ག་འདྲ་ཡག་པོ་སྐྱེ་ཤི་ད་ལེ། ད་ཁོ་ཡི་ཁ་ལག་ཟ་ཡ་རེད་ཁོ་ཡི་ཁ་ལག་ཟ་ཡ་རེད་ད་དེ། ད་ང་ཡི་ད་ལ་ཁ་ལག་ཟ་རྒྱུ་ཡོད་འདུག་དེ་ཟ་ཡ་ཡིན་ཁ་ལག་ཁ་ལག་དེ་དེ་ད་ཆེ་ཁ་ལག་ཁ་ལག་ད་རིང་ལྟ་ཡོད་ཁ་སྐོམ་སོ་ཡོ། དེ་ཇུས་ཤིག་ཉོན་པ། རཱཇ། སོ་ཨན་ཇུས་པིའོ། རཱཇ་ཇུས་པིའོ་ཨ། རཱཇ་कितना पीस? 100 पीस। དེ་ཀ་སི་ཊ་མར་སླེབས་ཀྱི་འདུག་ཞེད་སྣང་ལ། ག་འདྲ་ཡོད། ག་འདྲ་འདུག་ལ། ཁོ་ལ་རོགས་པ། རོགས་པ་བྱེད་ལ། ལག་པ་ཡག་པོ་བཀྲུ་མ་རེད་ཁོ་ཏིས་དྲི་མ་ཡོད། ཧེ། ཡག་པོ་འདུག་བུ་རེད་དོ། ལ་ཀི་ཡ། ལ་ཀི་ལ་ཀི་ཡ་ཤོ། ཨ་ཆེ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 ། ལ་ཀི། ཨ་ནི་གཡོ་ཚ་ཡིན་པའི་གཞན་པ་ལག་པ་འདི། ཨོ་གཅིག་གཡོ་ཚ་ཡག་པོ་དཔེ་ཟེར། ཡ་ལ་ཀི། ཡ་ཡ་ཡ་ལ་ཀི། ཞེད་སྣང་ནི། This go lucky. ཨའི་ཨའི་ཨའི་ཏུད་ཏུད། था पेन बड़ा दे। पेन लगा देना पड़ेगा लकी का ड्रेस। वीडियो, बाप रे बाप। मैडम का वीडियो। ऑस्कर। ए, ऑस्कर लगा दो। Oscar. Second Oscar. बस, हो गया ना? लकी। हाँ। हाँ, फिटिंग है। फिटिंग ཏག་ཏག་ཆེ། हाँ, हाँ। ཁོ་ཚོ་ད་ཁོ་ཆེ། ཆེན་པོ་ལེགས། एक काटे काटे। ये चिल्लाएगा इसको। ཁོ་བུ་ཚོ་དོག་པོ་ཡོད་ས་ར་བུ་ཚོ་རྒྱག་གི་འདུག་ཁོ་སྒྲོམ་སྒྲོམ་བུ་ལ་ཆུ་འདུག་སེ་ག་ག་གི་རེད། ཆགས་འདུག་དེ་ལས་ར་དེ་སྙིང་རྗེ་མོ་ཆགས་ཤིག་འདུག་སྙིང་རྗེ་མོ་ཆགས་ཡིན་ར་ནི་ཨམ། ཨེས་ཀའོ་ཀའོ་ཆགས་འདུག་ད་ལ་ཀི་ད་ལ་ཀི་ད་ཡོད་ཆུ་བ་ལ་ཀི། ཕ་ཡི་ཁྱི་འདུག་ཨ་ཡ། འོ་དེ་ཁོ་སྐད་རྒྱག་གོ་ར་ད། དེ་ཁོ་དོ་ལོ་གན་ད་དོ་ལོ་གན། ཨ་ཙི་ལ་ཀི་ལ་ཀི། འོ་དེ་ལས་ང་ནི་སོག་པོ་ད། ད་ཁ་ལག་ཟ་དེ་ཡོད་ཨ་མ་ལགས་ང་ནི། ཨ་མ་ཁ་ལག་ཞིམ་པོ་འདུག་ཨེ། ཟ་ཁང་གི་ཁ་ལག་འདྲ་བོ་སོང་། ང་ཁ་ལག་ཉུང་ཉུང་ཡོད་ཟ་ཡོད་ད་རིང་ནི། ནང་དོ་ཐོང་ལ་ནམ་རྒྱུན་བརྩིས་ན་ཡོད་ཉུང་ཉུང་ཞིག་ཁ་ལ་ན། ད་རིང་། ཨ་མ་ངའི་ལག་པ་ད་དེ་དུག་སྦྲང་སོ་རྒྱག་རྒྱག་ནི། ད་རིང་ཆུ་ཚོད་5་པ་ལ་གཞི་ནས་ང་ཉུང་ཁ་ལག་ཟ་ཟ་འོང་དེ། ཚང་མ་ལོ་བརྙན་ཐུང་ཐོག་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཨ་ནི་འོ་ད་རིང་ལ་ཀི་ནི་ཅེ་ཡོད་དྲང་པོ་རོ་ལེམ་ད་ཁོ་དར་ཙི་གོར་གེ་དོན་ཁྲོམ་ས་ལ་དགོང་དག་ཁྲོམ་ས་ནང་ལོ་ཉག་ལི་འདུག་ས་ལ་ཡང་ཆེན་ངོ་འཛོམས་དོ་ཡ། ད་རིང་ཨེ་ནར་ཇི་ཡོད་པ་ཡ། ཅོ་ཡོད་དོ། དེ་གི་ལ་ཀི་ནི་ད་ལྟ་ཡག་པོ་དྲ་མེད་ས་རེད་ཡོ། དེ་སྔོ་གི་ཡ་ཡོད་དེ་སེ་ཆེ་མ་ག་འདུག་དེ་ཆེ། ཨ་ནི་ད་རིང་བརྙན་ཐུང་སྤྲོ་བོ་བྱུང་ན་ལའིཀ་ཤེར་སབ་སི་ཀ་རའིབ་གནང་རོགས་གནང་། ཁྱེད་འདི་ལ་ཇེ་མི་ཡིན་ན་ཇེ་ཡོང་པ་པའི། པའི་པའི་ལ་ད་མ། པའི་པའི། གཟུགས་པོ་བཀྲུ་ན་དྲོད་ཡོད་རེད། ངས་ཧ་གོ་རོ། ཁོ་ད་ལྟ་བུ་གཟུགས་པོ་བཀྲུ་མྱོང་ཡོད་མ་ན། ད་ལྟ་སྨན་སྤྲད་གོ་ར། ཁ་ལག་ནང་ག་ཚད་ཏི་སི་སྣུམ་སྤྲད་གོ་འགྲོ། གཟུགས་པོ་ཡག་པོ་གསོས་ཡོད། གཟུགས་པོ་བཀྲུ་བྱས་ན་ས་ར་བུ་ཡ། ཨེ་སེ་ཨ་མ་ཡིན་ལ་ཀི་ལ་གཟུགས་པོ་བཀྲུ་ན་ལ་སི། རེད་ད་རེད། ང་ཚོ་བསམ་ཁོ་རེད་ན་ཁོ་བྲོས་འགྲོ་གི་རེད་རེད། བྲོས་འགྲོ་གི་རེད། ཁྱེད་ནི་ཉིན་གཅིག་ཨ་མ་ཞེ་ད་ཉིན་མོ་གནང་གོ། ཨ་སོ། ཁ་མི་འདུག་ཉིན་གཅིག་ཁྱེད་ནི་བྲོས་འགྲོ་གི་རེད། ཨ་མ་ང་ནི་གྲོ་ལེ་ཟས་མེད་གྲོ་ལེ། མེད།